ལྷན་རྒྱས། Good afternoon. ཚང་མ་བཀྲ་ཤིས་བདེ་ལེགས། ད་འདུག་བྱས་ནས་དེ་རྡ་རམ་ས་ལ་གི་གནས་ཆེན་དེ་འདུག་བྱས་ནས་ཚར་སོང་། ད་ང་ཚོ་དེ་ནས་ཕར་ལོག་འགྲོ་ཡོད། དེ་ནང་ལ་ལོག་འགྲོ་ཡོད། ད་ད་ལྟ་གི་ཊེམ་པ་རེ་ཅར་དེ་35་སླེབས་ཚར་བཞག་ད་ཚད་པ་དགའ་རུ་འདུག་ད་ཕྱི་ལོགས་ལ་ད་ལྟ་ཨེ་སི་ད་བཏང་དགོས་མི་འདུག་ཡིན་ནའི་རླུང་བུ་གྲང་མོ་དེ་རྒྱག་གི་འདུག་རོ། ད་ལྟ་རི་སྒང་ལ་ཡོད་རོ། དེ་ཙང་ཨ་ནི་ད་རིང་གི་ང་ཚོ་ད་བེད་ཁོ་རང་སྐུ་མདུན་གྱི་མཇལ་ཁ་ཡ་རག་སོང་རོ། གནས་ཆུང་གི་ཧ་ལ་འོར་ད་གནས་ཆུང་གི་བྱིན་རླབས་ཡ་རག་སོང་། ཨ་ནི་ཆ་ཡ་ཨ་ནི་འོ་དེ་འདྲ་རེད་ཤག་ད་ད་ལྟ་ཆུ་ཚོད་11་12་ཟིན་ཚར་ཤག་རོ། ད་ང་ཚོ་ཞོགས་ཀས་ཆུ་ཚོད་10་པ་ལ་ཐོན་ཡོད་པ། ད་ཕལ་ཆེར་ང་ཚོ་ཨུ་ན་སླེབས་རོ་འདུག་ཨ་ནི་ཨུ་ན་ལ་ཕལ་ཆེར་ལན་ཆི་བཀག་དགོས་བསམ་སོང་། ད་ད་ལྟ་གྲོད་ཁོག་ད་དེ་འདྲ་ལྟོགས་མི་འདུག་ཡ་ཨ་ནི་ཚ་བོ་འགྲོ་སོང་། ད་དེ་རིང་གི་ཇར་ནི་དེ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་ལམ་ཁ་དཔེར་ན་ཧང་སང་ཡག་པོ་འདུག་ཡོ། དངོས་གནས་ཁོ་རང་ཡིད་མ་ཆེས། ལམ་ཁ་ཡོད་ཡག་པོ། དེ་དང་མཉམ་དུ་ད་བརྙན་ཐུང་ནང་ལོགས་ལ་དེང་སང་ད་དེ་ཅིག་ཁ་ལོ་བར་ང་ཞུ་ཡས་ཀྱི་འདོད་པ་དེ་འདྲ་གང་ཡང་མི་འདུག་ད་ཡིན་ན་ཡང་དེ་ཅིག་ད་ཁ་ལོ་བར་སེམས་པ་ནང་བསམ་བསྡད་དུས་ཙམ་པ་ལ་ང་རང་ཚོ་བོད་པ་གི་དངོས་གནས་ཁོ་རང་ད་རིང་དེ་སྐུ་མདུན་གྱི་ཅིག་ཁ་ལོ་བར་རེད། མཚན་སྨད་ཞུ་མཁན་དེ་ད་གཏེར་དཔོན་དེ་མི་དེ་ཁོ་རང་ད་རྒྱ་ཕོ་བཟང་ངན་ཅིག་ཡིན་གྱི་རེད་རོ། དེ་དུས་ང་རང་ཚོ་བོད་པ་གི་ད་ད་རིང་རྡོག་རྩ་གཅིག་སྒྲིལ་དེ་སྟོན་དུས་ཙམ་པ་རོ། དངོས་གནས་ཁོ་རང་ཚོར་བ་དེ་དངོས་གནས་སྡུག་ག་བསམ་ཡས་འཇུ་བ། ང་ཚོ་བོད་པ་ལ་ད་ཅིག་སྡུག་བསམ་ཡས་འཇུ་བ། དངོས་གནས་ཁོ་རང་ཅིག་དཀའ་ངལ་ཅིག་སྐྱིད་སྡུག་ཅིག་བྱུང་དུས་ཙམ་པ་ལ་ནི་ཚང་མ་རུ་མཉམ་དུ་ཧ་རུ་བ་རུ་ཅིག་ག་ལ་བ་རེད། ཁ་ཤས་ཀྱིས་ལས་འགུལ་སྤེལ་གྱི་རེད། ཁ་ཤས་ཀྱིས་བརྙན་ཐུང་བཟོས་ནས་ལས་འགུལ་སྤེལ་གྱི་རེད། ད་གང་ཅིའི་ཐོག་ནས་ན་ཚང་མ་གིས་ཧ་རུ་ཧུ་རུབ་བྱས་ནས་རོ། དཔེ་ཡག་པོ་འདུག་བྱས་ནས་ལས་འགུལ་དཔེ་ཡག་པོ་སྟོན་སོང་། འདི་ལ་སྙིང་ཐག་པ་ནས་ང་ཐུགས་རྗེ་གནང་ཞུ་ཡས་རོ། ད་ང་འདྲ་བོ་ཅིག་ནས་ཧིན་དི་ཡག་པོ་མེད་ཙང་འདི་ངེད་ཀྱིས་ང་བཟོ་ཐུབ་མ་སོང་། ཡིན་ནའི་སེམས་པ་ནང་བསམ་པ་ནང་གི་ད་བོད་པ་ཚང་མ་གིས་འདུག་བཟོས་ཤག་དེ་འདི་དངོས་གནས་ཁོ་རང་ངེད་ཀྱིས་དཔེ་ཡག་པོ་མཐོང་སོང་། ངེད་ཀྱིས་ང་རང་ངོས་ནས་རོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ད་འདུག་བཟོ་མཁན་ཅིག་གིས་ད་བཟོས་བསྡད་ཀྱི་རེད། ད་ག་པར་འགྲོ་བ་ཡིན་ན་རོ་རྒྱ་མི་ཕོ་བཟང་ངན་ཅིག་གིས་ད་པ་ཀ་བཟོ་གི་རེད་རོ། འོ་དེ་འདྲ་རེད། ད་དེ་རྣམ་པ་ཚོ་ད་དེ་ད་ག་ལ་འོ་རེད། ད་ག་ལེ་ག་ལེ་དེ་རྙོག་དྲ་དེ་ཕལ་ཆེར་ཕལ་ཆེར་འཇམ་རུ་འགྲོ་གི་རེད་རོ། ཡ་ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། ཚོར་བ་སྐྱིད་པོ་བྱུང་སོང་། ད་དངོས་གནས་ཁོ་རང་བོད་པ་ལ་དེ་ཡི་ཅིག་འདུག་བསམ་ཡས་འཇུ་བ། དངོས་གནས་ཁོ་རང་སྐྱིད་པོ་བྱུང་དུས་སྐྱིད་པོ་མཉམ་དུ་དང་སྡུག་པོ་བྱུང་དུས་ཚང་མ་མཉམ་དུ་དོན་གྱི་འདུག་ད་ལས་འཇུ་བ་རྡོག་རྩ་གཅིག་སྒྲིལ་འདུག་བོད་རང་བཙན་མགྱོགས་པོ་ཐོབ་ས་རེད་ད། जल्दी मिलेगा लग रहा है अभी। तेरे ཙེ་པོ་ཁྲང་ཅེ་པོ་པོ་ཏཱ་ལ་की सामने होगा बिल्कुल। བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། जल्दी होगा जल्दी। ཨོ་ཁེ། ཡ་ཡ་རྣམ་པ་ཚོ། ངས་ཇར་ནི་འདི་སྟོན་འོང་རོ། ལམ་ཁ་འདི། དེ་ལྟར་ངས་དེ་གུ་གལ་བྷ་བྷ་མཉམ་དུ་ལྟ་ནས་འགྲོ་བསྡད་རོ། གུ་གལ་བྷ་བྷ། ཇེ་ཧོ། ཡ་ཡ་ད་ང་ཚོ་འདུག་སེ་ཕར་འགྲོ་སོང་། ཨོ་ཁེ། ཨོ་ད་དེ། ཅན་དི་གར་ལམ་ཁ་སླེབས་ས་སོ། དེ་ཉིན་གུང་གྲོད་ཁོག་ལྟོགས་སོང་། ཆུ་ཚོད་དང་པོ་ཏག་ཏག་ཟིན་སོང་རོ། ཏམ་སྤྱི་བཏང་ནས་ཆུ་ཚོད་དང་པོ་ཏག་ཏག་ལ་ང་ཚོ་ལན་ཆི་ཟ་གོ་རོ། དེ་གི་གྲོད་ཁོག་ཏག་ཏག་གོ་ར་སྐད་རྒྱག་ཡ་ཇོ། ཨ་ནི་ཏག་ཏག་གོ་ར་ཀ་བིལ་རེ་སི་ཊོ་རེན་ལ་ཅིག་ལམ་ཁ་ལ་ཐུག་སོང་། ད་ད་ག་རང་ཁ་ལག་ཟ་ཡིན་པ། ཉུང་ཁ་ལག་གྲོད་ཁོག་ཨེ་འདྲ་ལྟོགས་སོང་རོ། ད་རེས་ཡིན་ན་ཏག་ཏག་གོ་ར་ཁ་ལག་ག་འདྲ་འདྲ་ཞིག་འདུག Okay, let's see. ཁ་ལག་ག་རེ་འདུག་རྣམ་པ་ཚོ་སྟོན་གོ། ཀིམ་ཏོག་གོ་འདི་དེ་དུས་ད། དེ་ཉིན་གུང་ཁ་ལག་དེ་ག་དེ། ལན་ཆི་ལན་ཆི་ལན་ཆི། ཁ་ལག་ཡག་པོ་འདུག་ད་ལྟ་ཏེས་གོ་ར་ཀ་རེ་རུང་། ལན་ཆི་ཟ་རོ། फाइनली खाना हो गया, पेट पूजा हो गया, बहुत बढ़िया। तो चलते हैं अभी, सीधा निकल जाते हैं। आधा घंटा तो लग गया खाना खाने का टाइम पे। देखो मोबाइल में चला रहा है, गूगल बाबा चला रहा है यार मोबाइल से। आपका ये रोड गलती जा रहा है, नहीं जा रहा है, वो के चला रहा है। ད་ཞོན་ཚར་ཡིན་ས་सवारी། ཞོན་ཚར་རོ། ཚང་མ། ང་ཚོ་ཞོན་ཚར་རེད། ཨ་མ་ཚ་བོ་ཚ་བོ་རེད་ཤག་ཀུར་སི། ང་ཚོ་ཁ་ལག་ག་འདྲ་བྱུང་། ཞིམ་པོ་འདུག་ དཔེ་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ཨ། ཁ་ལག་གོ་ཤོད་ཚ་སེ། Daddy, Daddy, this I mean do. ཁ་ལག་དཔེ་ཡག་པོ་འདུག་གི། ཨུ་ན་ལ་ཀ་རུ་ཕྱིན་རོ། ཨུ་ན་ལ་ཡང་ཁ་ལག་འོ་རེད། པར་ཀིང་ག་རི་བཞག་ས་མི་འདུག་ཡོ། ཟ་ཁང་མདུན་ལ་འདུག་ཨ། ཨ་ནི། ད་རང་དེ་ལམ་ཁ་གང་ས་ཨུ་ན་གེ་སི་ལ་ནི་ས་ཆ་ཞིག་རག་སོང་། དེ་ལ་བཀག་བཞག་འདུག་དཔེ་ཡག་པོ་བྱུང་སོང་། པ་ལ་ད་ཞེ་ན་པ་ཏར་སོང་། ཨ་ཕ། ཞེ་ན་པ་ཏར། ཁ་ལག་ལ་ནད་པ་མ་རེད་བ། ཅི་ད་ནད་པ་མ་རེད་བ། ནད་པ་སུ་རེད་ལེ། ག་རེ་འདི། ག་རེ་བསྐུར་ཡོད། སྤོ་པོ་ལ་གོ་བ། सब चलते 5 घंटा जाना है अभी। तो निकलता हूँ। ཨོ། ད་དེ་ཅན་དི་གར་སླེབས་ཚར་སོང་། ཉ་ལ་རེད་ཅེ་ཉ་ལ། ཅན་དི་གར་पहुंच गया। होंडा ले सो रात के 7 बज गया। बहुत सही सलामत पहुंच गया सब। आज का सफर जो है बहुत बढ़िया किया। ला बाबा। ओके, ओके। बैटरी མི་འདུག་ཅེ། बाबा, उनका फोन बैटरी में, बैटरी जोस। मासनम फोन, मासनम नाम योर। कोबो आज मिले। मोमो आज। दे, दा पोंडा ले सो। Wow. What a safe, lovely journey, yeah. I love this performance, Lego. དགོང་དག་ཡང་གནམ་གཤིས་བེད་ཁོ་ར་འདི་ཆགས་སོང་། ཊེམ་པ་རེ་ཅར་བེད་ཁོ་ར་ཌའུན་ཆགས་སོང་། 27་སེལ་ཤི་ཡ་སི་སླེབས་ས་ཤག་ད་ངས་ཉིན་གུང་དེ་བ་ད་དཀོན་མཆོག་གསུམ་37་དེ་བ་སླེབས་ད། ཨེ་ཤི་ན་སོ་དོན་འགྲུབ་ཚེ་པ། ཨེ་སི་བཏང་ནི་མ་ཅི་ད་རེ་བ་ཁོ་ར་མི་འདུག་ཡོ་ག་རི་ནང་། ཨ་མ་དམྱལ་བ་རེད་དོ་དཀོན་མཆོག་གསུམ། ཨ་ནི་དགོང་དག་ནང་ལ་སླེབས་རོགས་ཨ་དེ་ཁ་ལག་ཞིམ་པོ་ཅིག་ཟ་རོགས་ཡང་། ཨ་སོབ་སོབ་ཅིག་ཉལ། ཨ་ནི་སང་ཉིན་སན་ཌེ་རོགས། ཨ་ནི་कल संडे है, रेस्ट करेगा, फिर मंडे गाँव से को स्कूल भेजना पड़ेगा, फिर वो बोल रहा है कि स्कूल जाएगा। चलो ठीक है, बैठना तो पड़ेगा। तो ठीक है, अगर वीडियो को अच्छा लगा है तो ज़रूर लाइक कर देना प्लीज़। तो सीधे आपको घर पे मिलता हूँ, ठीक है। ཨོ་ལིང་གེ་ད་ལྟའི་དུས་ཆེན་ནང་ལ་དེའུ་དང་པོ་བྱས་ནས་འབྱོར་ཚར་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་རོ། ཚང་མ་ལམ་ཁ་ལ་དཔེ་ཡག་པོ་སྐྱིད་པོ་བྱུང་སོང་། ཨ་ནི་སྐུ་མདུན་མཇལ་ཁ་ཡག་པོ་རག་སོང་། གནས་ཆུང་གི་མཇལ་ཁ་དཔེ་ཡག་པོ་ཧང་སང་ཡག་པོ་རག་སོང་རོ། འདི་དང་མཉམ་དུ་ད་ལྟ་ང་ཚོའི་གི་བོད་པའི་གི་ལས་འགུལ་སྤེལ་མཁན་ལ་དྭགས་བྱས། ཨ་ནི་རྟ་དབང་བྱས། ད་རིང་འགྲོ་ཡིན་ན་ང་དེ་ལང་སླེབས་ནས་ད་ཉི་མ་གཉིས་བྱས་ནས་ད་འོ་འདི་གི་ད་ག་ལབ་དགོས་རེད། ང་ཚོ་གཞིས་ཆགས་ལ་དེ་འདྲ་ཞིག་ལས་འགུལ་སྤེལ་རེད་ཤག་ཁ་སང་ནས་འདུག་བྱས་ནས་ཆོག་མཆན་རག་གི་ཡོད་ས་མ་རེད་བ། ད་ད་ལྟ་ཕྱིས་སུ་ད་ལྟ་ཆོག་མཆན་འདུག་བྱས་ནས་རག་ཤག་རེད་བ། འདི་ཡིན་དུས་ད་ང་ཚོ་གཞིས་ཆགས་ཀྱི་མགྱོགས་པོ་ད་ཕལ་ཆེར་སང་ཉིན་གནངས་ཉིན་ཅིག་ལས་འགུལ་སྤེལ་རེད། རྣམ་པ་ཚོ་བརྙན་ཐུང་འདི་གཟིགས་རོགས་བྱེད་རོགས། Stay tuned རོགས། འདི་དང་མཉམ་དུ་བོད་པ་རྒྱལ་ཡོངས་ཚང་མ་ལ་སྙིང་ཐག་པ་ནས་ད་ག་ལབ་དགོས་རེད། ཨ་བ་ཀུན་དགའ་ཅེ་ནལ་ངོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་མང་པོ་ཡོད། དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་དངོས་གནས་ཁོ་རང་འདུག་རོགས། བོད་པ་ལ་ཡ་དེ་སྤྱི་བཏང་ནས་ཆོལ་ཁ་ཆོས་ལུགས་དེ་འདྲའི་རྙོག་དྲ་ད་ཡོད་རེད། ཡིན་ནའི་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་ཚང་མ་གིས་དངོས་གནས་ཁོ་རང་ཧང་སང་གི་ཅིག་ག་ལབ་དགོས་རེད། ཡིད་མ་ཆེས་དེ་འདྲ་ཅིག་དེ་བརྙན་ཐུང་དེ་འདྲ་ཅིག་རྒྱབ་སྐྱོར་སྟོན་དུས་ཙམ་པ་རེད་བ། བུ་ཆུང་ང་རང་ཡིན་ན་སེམས་པ་དཔེ་སྐྱིད་པོ་བྱུང་སོང་རེད་བ། ད་ང་རང་སེམས་པ་ནང་བཞིན་གྱི་དེ་འདྲ་འདྲ་བོ་ཅིག་ཆགས་སོང་། ཚང་མ་ལ་ག་ལབ་གོ་རྟོགས་ཡག་པོ་སྤེལ་ཐུབ་སོང་རེད་བ། ད་ང་ཚོ་ཅིག་རེ་གཅིག་རེ་གཉིས་ད་ཚང་མ་གི་བོད་པ་ཚང་མ་འདྲ་བོ་གི་ཕལ་ཆེར་ལས་འགུལ་དེ་སྤེལ་བཞག་རེད་བ། འོ་འདི་གི་བུ་ཆུང་ང་རང་དཔེ་ང་རང་ག་ལབ་དགོས་རེད་ད། སེམས་པ་བི་ནས་རོ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་རོ་ལོ་ཚ་བའི་མཚམས་མཚམས་མིག་ཆུ་ཡང་ཤོར་འདུག་ལྟད་མོ་འདྲ་འདྲ་ལྟོས་དུས་ཙམ་པ་རོ་དངོས་གནས་ཁོ་རང་ང་རང་ཚོ་ནང་མི་པུ་ར་འདུག་བྱས་ནས་ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་མིག་ཆུ་ཡང་ཤོར་གི་འདུག་རོ། དངོས་གནས་བོད་པ་དེ་ཚོ་དངོས་གནས་སྡུག་ད་བསམ་ཡས་བྱུང་བ། ད་དངོས་གནས་ཁོ་རང་དུས་ཚོད་སླེབས་ཤག་ལན། དུས་ཚོད་ད་སླེབས་ཡོད་རེད། ཡིན་ན་ཡང་ཕིར་བི་ད་ང་ཚོ་གཞན་དབང་སྟབས་བསྟུན་ཡོད་དུས་ཙམ་པ་ལ་ཕིར་བི་སེམས་ཤུགས་མ་ཆག་པའི་ཐོག་ནས་དངོས་གནས་ཁོ་རང་ཚང་མ་གིས་ཧང་སང་གི་འདི་བཏོན་སོང་རོ། ནུས་པ་མཉམ་སྤུངས་བཏོན་སོང་། དེ་ལ་ང་རང་དངོས་གནས་ཁོ་རང་ད་ག་ལབ་དགོས་རེད། ང་རང་ངོས་ནས་སེམས་ཀྱི་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཚང་མ་ལ་ཨ་ནི་བརྙན་ཐུང་འདི་ད་ད་ག་རང་འདུག་ཕྱིན་མཚམས་བཞག་ཡིན། ནང་སླེབས་ཚར་ཡིན་རོ། ཨ་ནི་སང་ཉིན་གནངས་ཉིན་ང་ཚོ་གཞིས་ཆགས་ཀྱི་འདུག་ཕྱིན་ད་ལས་འགུལ་འདི་སྤེལ་རེད་ཤག་རོ། ཆོག་མཆན་མ་རག་ནས་ལྷག་བསྡད་ཤག་ད་ལྟ་བར་དུ། ད་ཆོག་མཆན་འདུག་ཕྱིན་ཕལ་ཆེར་རག་ཤག་རོ། ང་ཚོ་གཞིས་ཆགས་ལ། དེ་ཙང་ཨ་ནི་ད་ང་ཚོ་གཞིས་ཆགས་ད་རིང་འདུག་ཕྱིན་ནས་ཁྲོམ་ལ་ཕར་འདུག་ཕྱིན་ནས་ལས་འགུལ་ཅིག་སྤེལ་རེད་ཤག་འདི་རྣམ་པ་ཚོ་བརྙན་ཐུང་ནང་མཐོང་འགྲོ་གི་རེད། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གྱིས། ཨ་ནི་ཚང་མ་ལ་ག་ལབ་དགོས་རེད། ནེག་སི་བརྙན་ཐུང་ནང་འདུག་ཕྱིན་ནས་མཇལ་ཡོང་རོ། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོན་དེ་མ་ཏ་རམ། ཨ་ནི་རྗེས་མའི་བརྙན་ཐུང་ནང་འདུག་ཕྱིན་ནས་མཇལ་ཡོང་། ཨོ་ཁེ། ཨ་ནི་སི་ཊེ་ཊུན་རོ། ང་ཚོ་བརྙན་ཐུང་ང་ཚོ་གཞིས་ཆགས་ཀྱི་འདུག་ཕྱིན་ནས་ལས་འགུལ་སྤེལ་ཡ་རེད་རོ། དེ་ཡ་ད་ག་ལབ་དགོས་རེད། ཆོག་མཆན་མ་རག་ཡ་དཀའ་ངལ་རེད། ད་གཞན་ད་ང་ཚོ་ལས་འགུལ་སྔོན་མ་ནས་སྤེལ་མཁན་འགྲོ་ཡོད་རེད། ཡིན་ནའི་ཆོག་མཆན་མེད་ན་ལས་འགུལ་སྤེལ་ནས་ཅིག་ག་ལབ་དགོས་རེད། ཡང་ཅིག་དབང་ཡོད་བཏང་ནས་ཡང་ཅིག་བཀག་ག་འགྲོ་སླེབས་ཕྱིན་ན་དེ་ཡག་པོ་མཐོང་གི་ཡོད་མ་རེད་བ། ཁྲིམས་དང་འགྲོ་ལུགས་བྱས་ནས་ཏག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 ་འགྲོ་བ་ཡིན་ན་དེ་ཅིག་ཡུལ་ལུང་ཚུལ་ལྡན་བྱས་ནས་ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཐོག་ནས་འདུག་བྱས་ནས་ང་ཚོ་ད་ལྟ་བར་དུ་ལྷག་བཞག་རེད་བ། ད་གནད་འགག་མི་འདུག་ཡིན་ནའི་ད་ལས་འགུལ་སྤེལ་གྱི་ཡོད་རེད། ཚང་མ་ཡི་གོ་རྟོགས་ཕལ་ཆེར་ཚང་མ་ཧ་གོ་ཚར་རེད། ཨོ་ཁེ། ཨ་ནི་ཡ་ཡ་ཚེ་རིང་། གུཌ་ནའིཊ། གཟིམ་འཇག་གནང་གོ་ཚང་མ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོན་དེ་མ་ཏ་རམ། ཏཱ་ལའི་བླ་མ་ཀི་ཇེ་ཧོ། ཇེ་ཧོ། Long live His Holiness. Long live Dalai Lama. བོད་རྒྱལ་ལོ།